ཨོ་བཀྲ་ཤིས་བདེ་ལེགས། ད་མུ་མཐུད་ནས་འདི་ནས་ངོ་སྤྲོད་བྱས་པ་ཡིན་ན་ཚན་པ་འདི་རེད། ད་འདི་གི་རྩ་བའི་ཚན་པ་གསུམ་པ་དེ། དེ་གི་ནང་ཡིན་ན་ང་ཚོ་གི་ཚིག་དེ་ཚོ་ནང་འཇུག་བྱེད་པའི་སྐབས་སུ་ང་ཚོ་གི་ག་རེ་ནང་འཇུག་བྱེད་དགོས་ཀྱི་ཡོད་མེད་ད་དེ་རེད། དེ་ན་ཝར་ཌི་ལབ་ན་ཚིག་ཟེར་དགོས་ར། ད་ཁོ་རང་གི་ཚིག་ཅིག་ཅིག་དེ་ནས་ཡང་ཁྱེད་རང་གི་ལུང་ཚིག་དང་དེ་ནས་གཞན་པ་ལ་ཡང་བཞག་དགོས་ཀྱི་ཡོད་པ་ཡིན་ན་ཡང་འདིའི་ནང་ནས་འདེམས་རྟགས་རྒྱག་ཆོག་གི་ཡོད་རེད་ཟེར། དེ་གི་མི་ནིང་ད་དགོས་ཀྱི་འདུག་མི་ནིང་ལབ་ན་ང་ཚོ་གི་ཚིག་འགྲེལ་ཅིག་དེ་ནས་ཁྱེད་རང་གི་འདྲ་པར་བཞག་རྒྱུ་ཡིན་ན། ཨ་ནི་འདིའི་འདྲ་པར་དེ་རྟགས་རྒྱག་དགོས་ཀྱི་ཡོད་རེད་ཟེར། ཚིག་མཛོད་ནང་ང་འདྲ་པར་བཞག་རྒྱུ་ཡིན་ན། ནང་དོན་འདི་ནང་དོན་གསར་བཤད་ཅིག་བྱེད་དགོས། ད་འདྲ་པར་བཞག་དགོས་ཀྱི་འདུག་དེ་བཞག་ན་ཆོག་གི་འདུག་དེ་ནས་ཚིག་འགྲེལ་ཡོངས་ཚང་མ་དེ་འདིའི་ནང་ནས་བཞག་ཆོག་གི་འདུག་དེ་ནས་ཡང་མཆན་འདི་ན་ཆོག་གི་འུ་ཚོ་གི་མཆན་དེ་བཞག་ན་འགྲིག་གི་འདུག་འོ་དེ་རེད། དེ་ནས་ད་ཚན་པ་འདིའི་ནང་ལ་མ་ཚང་བ་གི་ཚན་པ་གཞན་པ་དེ་འདྲ་ཁྱེད་རང་ལ་དམིགས་བསལ་གྱི་དགོས་ཀྱི་ཡོད་པ་ཡིན་ན་འདི་འོག་ན་ནིའུ་ཕིལ་ཌི་ཟེར་དུས་དེའི་ཐོག་ལ་ནི་མནན་པ་ཡིན་ན། ཨ་ནི་ག་ལབ་དགོས་རེད། གསར་བ་བཟོ་ཆོག་གི་ཡོད་རེད་ཟེར། དེ་འདྲ་ཅིག་ཅིག་ང་ནི་མི་དགོས་གི་ཅིག་ད་འདིའི་མཚམས་ནས་གལ་ཆེན་པོ་གཅིག་དེ་ཤེས་དགོས་པ་གཅིག་དེ་ང་ཚོ་གི་ཁྱེད་རང་གི་ཚིག་མཛོད་དེ་སྐད་རིགས་གཞན་སྦྱར་བྱེད་ཀྱི་ཡིན་པས་སྐད་ཡིག་གཞན་སྦྱར་བྱེད་ཀྱི་མིན་ཟེར་དེ་རེད། སྐད་ཡིག་གཞན་སྦྱར་བྱས་ནས་བོད་ཡིག་དང་དབྱིན་ཇི་གཉིས་ཀ་བཞག་རྒྱུ་ཡིན་ན། འོ་འདི་ཁྱེད་རང་གི་དབྱིན་ཇི་དེ་ལ་རྟགས་རྒྱག་དགོས་ཀྱི་ཡོད་རེད་ཟེར། དེ་ནས་བོད་སྐད་གཅིག་པོ་ནང་ནས་སྒྲིག་རྒྱུ་ཡིན་ན་ཨ་ནི་བོད་ཡིག་གཅིག་པོ་མ་གཏོགས་གཞན་པ་དེ་ཚོ་རྟགས་རྒྱག་ཉན་གྱི་ཡོད་མ་རེད་ཟེར། འོ་དེ་འདྲ་གཅིག་རེད། དེ་ནས་ད་འདིའི་ནང་ནས་ཨེག་ཤན་དེའི་ནང་ནས་ཕེབས་པ་ཡིན་ན་ད་ཁྱེད་རང་གི་འདིའི་མཉེན་ཆས་འདི་ཚོ་ཚང་མ་མཉེན་ཆས་རྐྱང་རྐྱང་རེད། འདི་གི་མཉེན་ཆས་འདི་ཚོ་ཚང་མ་ཁྱེད་རང་གི་འདི་ཡིག་ཆ་དེ་བཟོ་ཚར་དུས་ན་ཕར་བརྒྱུད་སྐུར་འདྲ་བོ་བྱ་ས་བོ་ཡ། འོ་དེ་རྣམ་པ་ག་འདྲ་བྱེད་དགོས་ཡོད་ན་དེ་གི་ནང་རེད། དེ་གི་དེ་ནས་ཁྱེད་རང་གི་འདི་གང་གི་ནང་བསྐུར་བ་ཡིན་ན་འགྲིག་གི་ཡོད་རེད། ད་དེ་བསྐུར་དུས་ན་འདི་ཨ་ནི་make visible in WeSay ཟེར་འདུག་དེ་ནས་ཡིག་ཆ་དེ་ཁྱེད་རང་གི་རྩོམ་སྒྲིག་བྱེད་ས་གི་ཚན་པ་ནང་ང་མཐོང་བཅུག་གི་ཡིན་ཟེར་ན། འདི་མནན་བཞག་ན་འགྲིག་གི་རེད། འདི་སྒང་ལ་གཅིག་མནན་ན་ཨ་ནི་ཁྱེད་རང་གི་རྩོམ་སྒྲིག་གི་ཚན་པའི་ནང་ལ་འདི་མཐོང་གི་ཡོད་རེད་ཟེར། ཨོ་དེ་ཅི། ཨ་ནི་ད་འདི་ཡིན་ན་ཁོ་རང་གི་སྔོན་མ་ནས་རྟགས་བརྒྱབ་བཞག་འདུག་དེ་བཞག་ནས་བརྒྱབ་བཞག་ན་འགྲིག་གི་ཡོད་རེད་ཟེར། དེ་འདྲ་གཅིག་ཅིག་དེ་ནས་ད་འདི་སྐད་ཡིག་འདེམས་སའི་གི་ནང་ལ་སླེབས་སོང་བ་རེད། སྐད་ཡིག་གི་འདེམས་སའི་དེ་ང་ཚོ་གི་འདི་ནང་ནས་བོད་ཡིག་དེ་འདེམས་ཀྱི་ཡོད་མ་རེད། ཁོ་རང་གི་བོད་ཡིག་དེ་བཞག་ཡོད་མ་རེད་ཟེར། ད་དུང་ང་ཚོ་གི་བཞག་ཡོད་མ་རེད། དེ་འདྲ་ཡིན་དུས་ན་ད་འདི་སྐད་ཡིག་གཉིས་པ་དེ་གི་ནང་ནས་ད་ང་ཚོ་གི་སྐད་ཡིག་དེ་གི་ཡོད་ཟེར། འདི་ནང་ལ་བོད་ཡིག་ཡོད་རེད། བཞག་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་ཡང་ང་ཇོ་མོ་ལྷ་རི་བཞག་གི་ཡིན། ཇོ་མོ་ལྷ་རི་བྱས་ནས་ཡིག་གཟུགས་14་དེ་ཐད་ཀར་རང་འཇགས་ཅིག་དེ་བཞག་ན་འགྲིག་གི་རེད། དེ་ནས་བེག་ཨབ་བཟོ་རྒྱུ་དེ་ཡང་གལ་ཆེན་པོ་དེ་འདྲ་ཅིག་རེད། དེ་ཁྱེད་རང་གི་ག་རེ་ལབ་དགོས་རེད། ཡིག་ཆ་འདི་ནང་གང་ཡོད་པ་དེ་ཚོ་ཚང་མ་དེ་ཉར་ཚགས་བྱེད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ན། འདི་ཁྱེད་རང་གི་ས་ཆ་ཆེན་པོ་ཡོད་ས་གི་དེའི་ནང་ནས་ད་ཚིག་མཛོད་ཀྱི་ཚིག་མཛོད་ཟེར་ན་འདྲ། དེ་གི་དོན་ན་ཁྱེད་རང་གི་འདི་ཚང་མ་དེའི་ནང་ལ་ཁོ་རང་གི་རང་སྒེར་གི་ཉར་ཚགས་བྱེད་འགྲོ་གི་ཡོད་རེད། དེ་འདྲ་གཅིག་གཅིག་དེ་ནས་འདི་ཚོ་ཚང་མ་དེ་བྱ་ཚིག་གི་དེ་གི་ཚིག་གཤིས་ཀྱི་རིམ་པ་དེ་ཚོ་ཚང་མ་དེ་ནས་དཔེར་ན་ང་ཚོས་བོད་འདི་བོད་བསྒྱུར་བྱས་ན་འགྲིག་གི་ཡོད་རེད། དེ་བོད་བསྒྱུར་བྱས་ན་རྗེས་མ་ཁྱེད་རང་གི་བོད་ཡིག་ནང་ཆ་རན་གི་ཡོད་རེད། བྱ་ཚིག་ཨོ་བྱ་ཚིག་མིང་ཚིག་ཅིག་འདི་ཚོ་ཚང་མ་དེ་བོད་བསྒྱུར་ཅིག་བྱས་ན་འགྲིག་གི་ཡོད་རེད། དེ་ནས་ཁྱེད་རང་འདི་ཚོ་མ་དགོས་པ་ཡིན་ན་འདི་མཚམས་ནས་བསུབ་ན་འགྲིག་གི་ཡོད་རེད། ཡང་སྣོན་པ་དགོས་དགོས། དེ་ནས་འདི་ལས་མ་འདང་བ་ད་དུང་མང་པོ་ཅིག་ཡོད་རེད། དེ་འདྲ་ཡོད་དུས་ན་གསར་བ་བཟོ་དགོས་ཀྱི་ཡོད་ན་འདི་བྱས་ནས་ཡང་ཁྱེད་རང་གི་གསར་བ་ཅིག་མིང་གསར་བ་བཏགས་ན་འགྲིག་གི་ཡོད་རེད། ཨོ་དེར་ད་འདི་གི་ཚན་པ་དེ་ཚོ་ཚང་མ་ཡང་སྒྲིག་སྟངས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།